तो मालकिन को। हाँ जी, ये 12,000 से दीदी गिर लीजिए बस। ཡ་ཅོ་རྡོ་རྗེ་ད་དེ་རིང་དེ། དུག་ལོག་གསར་པ་གོན་རོགས་ཡང་ཅིག་དངོས་གནས་ཡིན་མདོག་ཁ་པོ་རེད་ཐང་གི་དཀོན་མཆོག་གསུམ། ཐབས་སྐུ་པུ་རོ། དཀོན་མཆོག་གསུམ། ལག་པ་ནང་རུ་ཅིག་སྐུ་ཅིག་བརྡབས་སོ། འདིར་བརྡབས་སོ་ལེ། འདི་འདྲ་འདིར་འགྲོ་རྒྱུ་མི་འདུག་དེ་ཚོ་གང་འགྲོ་རྒྱུ་མི་འདུག་ཨ་ལེ། འཇམ་པོ་རིག་གི་འདུག་དེ་ཡང་རྒྱུ་དེ་རིག་ཟེར་དཀོན་མཆོག་གསུམ། དེ་ལ་དཀོན་མཆོག་གསུམ་ཡག་པོ་མི་འདུག་ད། འདི་ཨ་ལེ་ཆུ་གི་རོ་བ་འཇམ་པོ་ཆགས་གི་འདུག་འགྲོ་ཡར་ཤི། ཨ་ལེ་ལ། དེ་འདྲ་ད་ཤུགས་དེ། མར་ད་དེ་བ་དེ་འདི་གང་དེ་མ། ལོས་ལོས་ཅན་འགྲོ་ཡར་ཤི། གསུམ་གཟབ་གཟབ་མ་བྱེད་ངའི་ཧང་གོ་དེ་གང་ཤི། འདྲེ་ད་ཞུ་ཤོག་གོ་དེ་གང་ཤི། ཨའོ། ཨ་དེ། ཅོ་རྡོ་རྗེ་དང་ཉག་མི་ཅོ་དྲུག་དེ་ད། ཡ་ཅོ་རྡོ་རྗེ་ལགས་ཀྱིས་ད། ད་ངས་པཱ་ལགས་རྡོ་རྗེ་ལགས་ན་ཡང་བལྟས་ཟིན་ང་རང་ལོ་ཆུང་ཆུང་ཞིག་ཡིན་པ་འདྲ་བོ་ཁྱད་མཚར་ཞིག་ཚོར་ཟིན་ར། བྱས་ཙང་ད་ཅོ་རྡོ་རྗེ་ལགས་ན་ཡག་ས་རེད། ཡ་ཨ་ནི་དེ། ཁང་པ་དེ་བསྐྱར་དུ། ཅོ་རྡོ་རྗེ་གི་ཁང་པ། དེ་བསྐྱར་དུ་ཨ་ནི་འབྱོར་སོང་། ཟེར་ད་ཨ་ནི་དེ། ཁང་པ་དེ་གི་གཡས་གཡོན་ལ་ཡིད་འབྱུང་དེ་ཚོ། ཅོ་རྡོ་རྗེ་གི་ད་ལྟ་ཆབ་གསང་དེ་ཨ་ནི། དེ་ས་ཕ་གི་འགྲོ་ད་ཆབ་གསང་དེ་ཁྲུས་ཁང་དེ་ཕ་གི་བྱས། དེ་ད་ལྟ་དེ་རྒན་ལགས་དགེ་བཤེས་ལགས་ཨ་ལ་དགེ་བཤེས་ལགས་དེ་ཞུ་གི་ཡ། ལགས་སོ་ལགས་སོ། ལགས་སོ། དགེ་བཤེས་ལགས་ཁང་གླ་ག་ཚོད་སྤྲད་ཡོད་ལགས། ལགས། 1500། ཨ་ལ་ལ། ཡ་ཡ་ཡ། ང་ལོ་མང་པོ་རེད་ད། ཨ་ལ་ལ། མ་གཏོགས་ཅེ་ཁོ་རང་ལ་སྒོར་མོ་2000་རེད་འདུག་ང་ཡང་ཕ་ཚ་རེད། རེད་ལ། རེད། ཨ་ལ་ལ་ལ། གཅིག་རེད་ས་འདི་རེད། ཁང་གླ། རེད། རེད། འདི་སྒོར་མོ་300་ད་རེད། ཨོ་ནི། དེ་ག་ལེ་ག་ལེ་700། དེ་ག་ལེ་ག་ལེ་ཡང་ཡང་ཡང་སྤར་འགྲོ་གི་ད། ཨ་ལ་ལ། ཡ་ཡ་ལགས་སོ། མི་ཁོ་ད་ཁོ་ཕར་འགྲོ་གོ་ར། མི་གི་སྣང་ཆུང་ལྟ་གི་ལྟ་གི་པ་གོ། ཨ་ལ་ལ་ལ་འོང་རེད་རེད། འཚོ་བ་ལྟ་གི་ལྟ་གི་པ་དེ་ད་ལྟ་ཞེ་ར་མེད། རེད་རེད་རེད། ད་གང་མ་ཟས་ཚོང་ད་ཚང་མ་ཕར་དེ་གོ་ར། ད་ཅོ་ད་ཅེ། ད་ཅོ་ད་ཅེ་དེ་ཁང་པ་དེ་ཀྱ་ལོ་ཞིག་པ་ག་ལོ་མི་འདེ། ཨོ་ཡ་ཅོ་ད་ཅེ། ཨོ་ཡ་ད་ཅོ་ད་ཅེ། ཨོ་དེ་འབུ་དེ་སྒོ་དེ་རྒྱག་ཤེས་ན་འབུ་འཛུལ་འདུག་ད་སྒོ་རྒྱབ་ཤོག་རེད། སྒོ་དེ་མ་ཡིན་ན་ལེམ་ཤོག་ཨོ་དེ་འདི་ཁྱེད་རང་ལ་ཡ་བརྙན་པར་ད་བེག་དེ་འདི་བྱས་ལ། ཨོ་དེ་བྱས་ཨ་ནི་འདི་ནང་འདི་ཁ་ཆེ་ད། ཨོ་དེ་ད་ཁྱེད་རང་ལ་ཊི་ཤར་གཉིས་ཡོད། གསར་པ་རེད་ད་ལ། ནང་ལོགས་དེ་ཨོ་དེ་སྤོ་ཡོད་ཀྱི་ད། ད་གནམ་གྲང་མོ་སླེབས་འགྲོ་ཡོད་ར། ལ། དེ་བྱས་ད་འདི་ཏག་ཏག་ཡོད་ཀྱི་རེད་ངས་བསམ་ཚོད། ཁྱེད་རང་འདི་སྐམ་པོ་ཅིག་མ་མི་འདུག་ཁྱེད་རང་རྒྱག་པ་དེ་འདྲ་ག་མི་འདུག་འདི་བྱས་ཨ་ནི། འདི་ལམ་སང་ཁོ་རང་འཇིགས་པ་ཚེ་རྒྱག་སྟ། རེད་ད་རང་རེད་རེད་རེད། ཅ་ངས་ཅོ་རྡོ་རྗེ་ལབ་ན་ཡག་ས་རེད། པཱ་ལགས་ལབ་ན་རེད་བ། ལེན་པོ་ཟིག་མི་འདུག་དངོས་གནས་ལན་ད། མ་རེད་ང་རང་ལོ་ཆུང་མདོག་ཁ་པོ་ཞེ་པོ་ཅིག་ཡིན་འདུག་ཟེར་ར། ཡག་མོ་འདི་ཚོ་གོན་ཨ་ལོ། ལོ་ཡོར་སོང་ཀུན་གྱི་གཟུགས་པོ་ཆེན་པོ་འདུག་ཨ་ཁྱེད་རང་ཡ། སྐམ་པོ་ཡིན་པ་ཅིག་ལ་གཟུགས་པོ་ཆེན་པོ་འདུག་ཨ་ལས་ཁྱེད་རང་། གཟུགས་པོ་རིང་པོ་རེད་བ། ད་ད་ར་ཞིག་འདུག་ཨ། ཡ་རྒྱ་ད་ཨོ་དེ་ད་གོན་ཞིག་ལོ། ད་བེད་སྤྱོད་བཏང་ཞིག་མ་རེད། ཁབ་ཏུ་ཁབ་ཏུ་ཁོ་རང་། མ་ཚར་ཚོར་མང་པོ་དེ་འདྲ་མ་ཉར་ལོ། དུག་ལོག་དེ། ཡག་ཡག་ག་དེ་ཚོ་གཅིག་སོ་སོ་ཉར་འདུག་ག་དེ་ཚོ་ཞུ་ཞུ་མ་ས་བཤད་ཅོ་ར་ཆོ་ཡོད་མ་རེད། ར། བཞུགས་སྒར་རྡ་རམ་ས་ལ་ལ་ཡ། གཅིག་ཡང་བསྐྱར་དུ། གཅིག་ཡང་དེ་ལ་ཡ། ཡོང་ཡས་ཀྱི་གོ་སྐབས། ཨ་ནི་འོ་དེ་འདྲ་ཞིག་བྱུང་སོང་། ཨ་ནི་ཡོང་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཨ་ནི་གཅིག་གི་ཅོ་རྡོ་རྗེ་ལགས་འདི་སྔོན་ལ་ངས་ཀྱི་ཉི་མ་ཁ་ཤས་ཤིག་སྔོན་ལ་ངས་བརྙན་ཐུང་ཅིག་བཟོས་རེད་བ། ཅོ་རྡོ་རྗེ་ལགས་ཀྱི་ཨ་ནི་གཅིག་གི་གནས་སྟངས་དང་ཁོ་རང་སྙིང་རྗེ་ཨ་ནི་ཕོ་རང་རེད་ཤག་ཨ་ནི་སྐྱོ་པོ་རེད་ཤག་རེད་བ། ཨ་ནི་ཁོ་རང་ལ་ཡ་འགྲོ་སོང་བཏང་ཡག་གི་དངུལ་དང་གཅིག་གི་ཁང་གླ་སྤྲད་ཡག་གི་དངུལ་གྱི་དཀའ་ངལ་རེད། དཔལ་འབྱོར་དཀའ་ངལ་རེད། ད་ག་ནང་བཞིན་ཁོ་རང་སྙིང་རྗེ་ནད་པ་ཡང་རེད་ཤག་རེད་བ། སྨན་ཟ་དང་ཟ་བཞིན་པ་རེད། བྱས་ཙང་ཨ་ནི་འདི་ཡིན་དུས་ཨ་ནི་ངས་ཁ་སང་ངས་འབོད་སྐུལ་ཞུས་ནས་ཨ་ནི་གཅིག་གི་ཞལ་འདེབས་ཅིག་གནང་རོགས་གནང་ཞེས་ངས་འདི་ནང་བརྙན་ཐུང་ནང་ལ་ཡང་འབོད་སྐུལ་ཞུས་པ་ཡིན། བྱས་ཙང་འདི་ཡིན་དུས་ཨ་ནི་ང་དེ་རིང་དེ་ཞལ་འདེབས་སྤྲད་མཁན་ཨ་ནི་གཅིག་གི་ད་ལྟ་ནིའུ་མེག་སི་ཀོ་ཨ་ནི་སན་ཊ་ཧྥི་ཨ་ནི་ཨ་རིའི་ལུང་པ་ལ་ཡ་བཞུགས་མཁན་ཨ་ཅག་ཡེ་ཤེས་ལྷ་མོ་ལགས། ཨ་ནི་གཅིག་གི་ད་ཨ་ཅག་ཡེ་ཤེས་ལྷ་མོ་ལགས་ཀྱིས་ཨ་ནི་གཅིག་གི་མ་སྐུལ་དང་བླངས་ཐོག་ནས་ཨ་ནི་སྤྱིར་བཏང་ངེད་ཀྱི་སབ་སི་ཀ་རའི་བར་ཆགས་དེ་སྐོར་ཨ་ཅག་ཡེ་ཤེས་ལྷ་མོ་གིས་ཨ་ནི་གཅིག་མོ་གི་ བུ་མོ་རེད། མག་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་དགའ་བོ་ཉེ་བོ་རེད། འོ་འདི་འདྲས་ཅིག་གི་མ་སྐུལ་དང་བླངས་ཐོག་ནས་ཨ་ནི་ང་ཚོ་ཕ་གི་ལ་ཡ་ཅིག་གུ་རུབ་ཅིག་འདི་འདྲས་ཅིག་གི་ཨ་ནི་ཟླ་བ་ཟླ་བ་ལ་ཡ་ཨ་ནི་ངའི་ལག་པ་ལ་ཡ་ཌོ་ལར་20་20་བཏང་ཡ་གི་ཨ་ནི་འདི་ཐག་གཅོད་བྱས། ཨ་ནི་ང་ལ་ཡ་ཟླ་བ་5་གི་བརྙན་འཕྲིན་ཅིག་ཨ་ནི་ང་ལ་བསྐུར་སོང་། ཨ་ནི་བྱས་ཙང་བྱམས་ཆེན་ཁྱེད་རང་ག་པར་སྤྲད་དགོས་འདུག་འདི་ཁྱེད་རང་ལྟ་ནས་སྤྲད་རོགས་བྱེད་ཟེར་གི། ག་པར་སྐྱོ་པོ་ག་པར་མཐོ་པོ་ཡིན་ན་རེད་པ། བྱས་ཙང་དེ་ལ་སྤྲད་རོགས་བྱེད་ལབ་དུས་ད་ལན་ངས་འདི་དངུལ་འདི་ཨ་ནི་ཅིག་ཟླ་བ་5་གི་དངུལ་འདི་ཨ་ནི་ཅོ་རྡོ་རྗེ་ལགས་ལ་ཡ་ཕུལ་ཡ་ཡིན། འདི་བྱས་ཨ་ནི་མཉམ་དུ་ལ་ཡ་ད་ལྟ་རྒྱ་གར་ནས་ཨ་ནི་ཞལ་འདེབས་གནང་མཁན་འདི་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཡ་ད་ལྟ་ཨོ་སི་ཀྲོ་ལི་ཡ་དུ་བཞུགས་མཁན་ཁོ་རང་གི་མཚན་ལ་ཡ་བསམ་གྲུབ། བསམ་གྲུབ་ཁོ་རང་དེ་སྔོན་མ་འདི་ཁང་པ་རྐུབ་སྟེགས་དེ་ལ་བསྡད་ཀྱི་ཡོད་ས། བསམ་གྲུབ་ཨ་ནི་ཁོ་རང་བོད་ནས་ཡོང་རྒྱུ་བྱས། ཨ་ནི་བསམ་གྲུབ་ལགས་ཨ་ནི་དེ་ལ་ཡ་བཞུགས་མྱོང་འདུག་ཨ་ནི་བྱས་ཙང་འདི་བི་ཌི་ཡོ་དེ་ངེད་ཀྱི་ད་ལྟ་དེ་ཁོ་རང་མཉམ་དུ་ལ་ཡ་བརྙན་ཐུང་བཟོ་རྒྱུ་དེ་མཐོང་ཡོང་དུས་དངོས་གནས་ཅིག་གི་རང་བཞིན་གྱི་ཨ་ནི་ཅིག་སེམས་པ་དེ་ཚོ་སྔོན་མ་གི་བསྐྱར་དུ་ཨ་ནི་ཅིག་གི་གསོས་པ་འདྲ་བོ་ཆགས་སོང་། ཁོ་རང་གི་ཨ་ནི་ཅིག་ལོ་གཅིག་གི་ཁང་གླ་དེ་ཨ་ནི་ཅིག་ཁོ་རང་ཕུལ་བྱས་སོང་། ལོ། འདི་ལ་ཡིན། ཨ་ནི་ད་ལྟ་དངུལ་དེ་རེད་བ། དངུལ་དེ་ད་ང་ནི་ཁྱེད་རང་ལ་ཨ་ལ་དེ་བེང་དེབ་ཡོད་རེད་བ། ལ་ཡ་ཅིག་བལྟས་པ་ཡིན། ད་ད་ལྟ་སྙིང་རྗེ། ཁོ་རང་གི་འདི་ནང་ལ་ཡ་སྒོར་མོ་16000་ཙམ་ཙམ་ཞིག་མི་འདུག་རེད་བ། ཨ་ནི་དེ་ཉེ་ཆར་དེ་སྤྱི་ཟླ་9་པའི་ཏ་རིག་8་ལ་ཡ་ཨ་ནི་ཅིག་གི་ད་ནང་སྲིད་ལས་ཁུངས་གནང་ཡ་དེ་རྒྱལ་བ་རིན་པོ་ཆེ་མཚན་ཐོག་ལ་རེད་འདུག་བ་ལ། HH the Dalai Lama། ད་ཁོང་གི་རྒྱལ་བ་རིན་པོ་ཆེ་ཁོང་གི་མཚན་ནས་ཨ་ནི་སྒོར་མོ་6000་ཅིག་ཁོ་རང་ལོ་གཅིག་ལ་རག་གོ་ར། དེ་གཅིག་བྱས། ཨ་ནི་འདི་ནས་སྤྱི་ཟླ་8་པའི་གི་ཏ་རིག་14་ལ་ཡང་གཅིག་12000་ཅིག་རག་འདུག་ཨ། ར། ཨ་ལེ་འོ་དེ་གཅིག་གི་ཟླ་ཨ་ལ་འདི་རེད། ཟླ་བ་ལ་སྒོར་མོ་1000་ལས་འདི་རེད། ར། ཟླ་བ་ལ་1000་ལ་ནི་12000་ཏག་ཏག་རེད་རེད་རེད། ཡ་ཡ། དངུལ་ད་ལྟ་གཅིག་རག་གི་རེད་བ། འདི་སང་ཉིན་ཞོགས་ཀས་ང་གཉིས་བེང་ལ་མཉམ་དུ་འགྲོ། ར། འདི་བྱས་ན་ཡང་ན་ཁ་སང་ངས་སྒོར་མོ་10000་ཁྱེད་རང་ཚོ་ཁ་སང་ལག་པ་ཡོད་ཨ། འདི་ག་རེ་ག་རེ་ཕྱིན་ཅིག་འགྲོ་སོང་བཏང་ཡིན་པས་ཐོར་བཟོས་པས་ཤག་དངུལ་འདི། ཨ་ལེ་ལེ། ཨ་ལེ་གཅིག་ཨ་ལེ་གེས་རྒྱང་ཡིན་ལ་ཡིན་པ་ཁྱེད་རང་གི། ཨ་ལེ་ལེ། འདི་ཨ་ལེ་གེས་དེ། འདི་རྒྱང་ལ་སྒོར་མོ་ག་ཚོད་འགྲོ་སོང་། དེ་ལ་980་འགྲོ། རེད་རེད། ཨ་ལེ། ཡ་ཡ། ཨ་ལེ་ད་ཁོ་རང་གེས་མི་འདུག་ཨ་ནི་མར་འདི་ཉོས་ཤག་ཨ་ནི་ད་ལྟ་དངུལ་ཆ་ཚང་ཡོད། གཞན་པ་ཆ་ཚང་ཡོད། ཡ་ཡ། རེད། ད་ཁང་བདག་རིམ་ཅིག་འགྲོ་ད་ར། ད་དེ་ལ་ཡིན་ག་ཡ་མ་སྒོ་རྒྱག་གི་མེད་ཨ། འགྲོ་ག་ཤོག་རེད། ཡ་ཡ། འདི་བ་ཏེ་སྟེང་ཞིག་མ་གོ་དེ་ཨ། ཡ་ཨ་ནི་ཅོ་ད་ཅང་ང་གཉིས་ད་དང་པོ་ཁང་བདག་འགྲམ་ཅིག་འགྲོ་ཡིན་ར། ས་དང་གི་ཆར་པ་ཞིག་བརྒྱབ་སེ་ཁོང་ཚོ་སོང་ལམ་ཁ་དཀྱིལ་དེ་མ་སླེབས་སྐབས་ནས་ར། དེ་སླེབས་གྲབས་བྱེད་དུས་ཆར་པ་བརྒྱབ་སོང་། ད་ད་ལྟ་དེ་ཁང་བདག་གི་ནི་ཟླ་བ་6་གི་ནི་ཁང་གླ་དེ་ཟླ་བ་གཅིག་ལ་སྒོར་མོ་2000་རེད། བྱས་ཙང་དེ་ཨ་ཅེ་ཕེབ་རི་བཏགས་པ་བྱ་ག་ན་ཆེ། ཟླ་བ་6་བར་དུ་ལ་སྒོར་མོ་2000་2000་བྱས་ནས་ཟླ་བ་6་བར་དུ་སྤྲད་བཞིན་ཏག་ཏག་རེད་བ། འདི་རྗེས་ལ་ཡང་ཁྱེད་རང་སྤྲད་རེད་བ། པེ་ཤ་དེ་ནི་དངུལ་ཁང་ནང་བཅུག་བྱེད་ཀྱི་རེད་བ། ལོ། དེ་སྤྲད་ན་ཏག་ཏག་བྱེད་ཀྱི་རེད་བ། नवंबर 9 महीने से फरवरी तक दिया गया है। और क्या लिखा है? दरवाज़े का, अच्छा, किराया 12,000 मिल गया। ठीक है जी। अच्छा, निक्कू। अच्छा, दीदी का नाम है। बहुत प्यारा नाम है दीदी, है ना? अच्छा, अच्छा। ज़्यादा दिख रहा है। अब है ना? हाँ, दरवाज़े आप मालकिन को। हाँ जी, ये 12,000 से दीदी गिन लीजिए बस। अच्छा, बस ठीक है जी। एक बार गिन लीजिए। पूरा होगा भाई, कोई ठीक है जी, पूरा है ना जी? འདི་ཤོག་གུ་འདི་རེད་བ། དེབ་འདི་ག་བ་དེ་གོ། འདི་དེབ་འདི་ཡག་པོ་ཉར་མ་ཐུབ་ལོ། ད་ལྟ་འདི་ཡིན་ལེ། ནིའུ་མེག་སི་ཀོ་སན་ཊ་ཕེ་ནས་ཞལ་འདེབས་གནང་མཁན་གུ་རུབ་ཀྱི་མིང་གཞུང་དང་པོ་དེ་ལ་ཡ། རྡོ་རྗེ་རྒྱལ་མཚན་དང་མཁའ་འགྲོ་ལགས་ནས་ཌོ་ལར་100། ཚེ་མཆོག་ནས་ཌོ་ལར་100། བསྟན་འཛིན་བདེ་ལྡན་ནས་ཌོ་ལར་20། ཡེ་ཤེས་ལྷ་མོ་ནས་ཌོ་ལར་100། བསྟན་འཛིན་དཔལ་ལྡན་ནས་ཌོ་ལར་100། བསྟན་འཛིན་སྣང་སྒྲོན་ནས་ཌོ་ལར་100། བསྟན་འཛིན་བསམ་མཆོག་ནས་ཌོ་ལར་100། ཁྱོན་བསྡོམས་དེ་ལ་རྒྱ་གར་སྒོར་མོ་495,941། གཉིས་པ་དེ་ལ་སྐལ་བཟང་རྒྱ་གར་ནས་སྒོར་མོ་1000། སྐལ་ལྡན་དབང་ཕྱུག་ ཀེམ་ནམ་བར་10པ་ནས་མོན་གྷོ་ནས་སྒོར་མོ་2000། བསྟན་འཛིན་ཐུགས་རྗེ་ཁེ་ན་ཌ་ནས་སྒོར་མོ་3000། བསམ་གྲུབ་ཨོ་སི་ཀྲོ་ལི་ཡ་ནས་སྒོར་མོ་24000། ཁྱོན་བསྡོམས་དེ་ལ་ཡ་30000། གང་གི་49941དང་། འོ་དེ་ལ་3000གཉིས་བསྡོམས་ནས་ཁྱོན་བསྡོམས་དེ་ལ་ཡ་བྱུང་བ་དེ་ལ་ཡ་79941བྱུང་སོང་ཞལ་འདེབས། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཅིག་གི་རོ་བསོད་ནམས་བསགས་ཡ་ལས་སྦྱོར་བ་རོ། འདི་ལ་ཡིད་ཆེས་བྱེད་ཀྱི་ཡོད་ང་རང་རོ། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་སོ་སོ་དེ་གླིང་སྐོར་ཚོ་ཡག་པོ་བརྒྱབ། དངོས་གནས་མ་ཎི་ཡག་པོ་བསགས་བྱེད་ཀྱི་འདུག་ཁྱེད་རང་ཡག་པོ་འགྲོ་གི་འདུག་ཨོ་ད་འདི་ཁྱེད་རང་བསོད་ནམས་བསགས་ཀྱི་རེད་ད། ཉི་མ་གཅིག་མི་ཚང་མ་སྐྱེ་བ་ཐམས་ཅད་ཤེས་རེད་བ། ཨ་ནི་བསོད་ནམས་འདི་ཁྱེད་ཡོད་རེད་ལོ། སང་ཉིན་ཆུ་ཚོད་9དང་ཕྱེད་ཀ་ལ། ཨ་ནི་ང་ཚོ་ང་ལ་ཞོགས་ཀས་ཕོན་ཞིག་བཏང་ཨ། ཡ་ཡ་ལོ་ཚོ་ཨ་ནི་ང་འགྲོ་གི་ད་ལོ། ད་ནག་ཁུང་ཆགས་འགྲོ་འདུག་དེ་ནས་ཡ་དཀོན་མཆོག་གསུམ་དེ་ནག་ཁུང་ཆགས་ཚར་དེ། དཀོན་མཆོག་གསུམ་དེ་ནས་ཡ་ང་དེ་ནས་ཡ་འགྲོ་མ་མྱོང་ར་ཡ་ཡ། འགྲོ་གི་ད་ལོ་སང་ཉིན་ཆོག་བྱས་ཡོང་། ཡ་ནག་ཁུང་མགྱོགས་པོ་ཞུ་ཆགས་དཀོན་མཆོག་གསུམ་དེ་ཆུ་ཚོད་7པ་ཟིན་འགྲོ་འདུག 7པ་ཟིན་པ་སྐར་མ་20ལ་ནག་ཁུང་ནང་བཞིན་ཆགས་སོང་། ཡ་ཅོ་རྡོ་རྗེ་ད་དེ་རིང་དེ། དུག་ལོག་གསར་པ་གོན་རོགས་ཡང་ཅིག་དངོས་གནས་ཡིན་མདོག་ཁ་པོ་རེ་མཐོང་འདུག་ད། ག་པར་ཡོད་རེད་བེང་དེ། འདི་བ་རེད། ཨ་ལེ་ལེ་ཡ་ཡ། རེད། ཨ་ལེ་ཡ་ཡ་ན་ཚ། जमा करना है इनके अकाउंट में। नहीं, कैश जमा करना है। हाँ, क्या? कैश, कैश जमा करना है सर। जी, जी, जी। पैन कार्ड है इनके पास? हाँ, पैन कार्ड है, सब है जी। जी, जी। ཁྱོན་བསྡོམས་ཞལ་འདེབས་བྱུང་ཕྱོགས་དེ་79941རེད། དེ་ནས་ཟླ་བ་6གི་ཁང་གླ་སྤྲད་ཚར་ཡིན་པ། 12000སྤྲད་སོང་བ། ད་འདི་མར་འཐེན་ནས་དངུལ་ག་ཚོད་ལྷག་སོང་། 67941 རོ། འདི་ངས་ད་ལྟ་ད་འདི་བེང་ནང་པེ་ཤ་བླུག་ཡ་རེད་ལོ། FD བཟོས་བཞག་རོ། ལགས་ཆེ་སར། ये जमा करना है सर। ཨ་ནི་ཏ་རིག་22 སྤྱི་ཟླ་9པ་ལ་ཡ། ཨ་ནི་ཁོ་རང་ད་ལྟ་འདི་པེ་ཤ་འདི་བླུགས་པ་འདི་འདི་རེད། 67941འདི་ནང་སླེབས་ཚར། ཡ་ཅོ་ཅོ་ཅོ་ད་ང་གཉིས་འདི་ལས་ཀ་ཚར་ཟེར་བ། ཨ་ནི་དེ་དོན་དག་ཁོ་རང་ལ་ད་ལྟ་འདི་FD ལོ་གཅིག་གི་བཟོས་ཡིན། ཨ་ནི། སྟོང་ཕྲག་ག་ཚོད་རེད། 67900རེད་བ། སྟོང་ཕྲག་67900གི་བཟོས་ཡིན། གཞན་པ་དེ་ཟ་ས་འདི་ཁོ་རང་གི་སེ་བིང་ནང་ལ་ཡོད་རེད། དེབ་ནང་རེད་བ། ཨ་ནི་འདི་ཟླ་བ་ལ་ཡ་ཨ་ནི་ཨིན་ཊ་རེ་སི་འདི་སྐྱེད་ཀ་འདི་ཁོ་རང་ཟླ་བ་ལ་ཡ་སྒོར་མོ་446། ཨ་ནི་ཁོ་རང་ཟླ་བ་གི་སྐྱེད་ཀ་འདི་ཁོ་རང་གི་འདི་ནང་ལ་ཡ་སེ་བིང་དེབ་ནང་ལ་འཛུལ་འགྲོ་གི་རེད། ཨ་ནི་གཞན་པ་འདི་FD འདི་ལོ་གཅིག་བཟོས་པ་ཡིན། ཡང་འདྲི་ས། ང་ལ་ཞལ་འདེབས་གནང་མཁན་ཚང་མ་ལ་ཡང་གསོལ་བ་སྨོན་ལམ་ཡག་པོ་རྒྱག་གི་ཡིན། དེ་ནས་ང་ག་བ་ལ་ང་ག་བ་ཡིན་ན་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་ཡ་ཡིན། སྨོན་ལམ་ཡིན་ད་དེ་སྐྱོ་ཡིན་ས། རེད་རེད། ད་ཁོ་རང་བཤད་དུས་ཡག་པོ་སྒྲ་ཡག་པོ་གོ་མི་འདུག་ཁོ་རང་གི་གསུང་ཡས་དེ་ཨ་ནི་གཅིག་གི་ཐུགས་རྗེ་ཆེ་དང་མཉམ་དུ་རེད་བ། ཨ་ནི་ཞལ་འདེབས་གནང་མཁན་རོགས་པ་བྱེད་མཁན་ཚང་མ་ལ་ཨ་ནི་གཅིག་གི་ཁོ་རང་ཚོ་ལ་སྨོན་ལམ་རྒྱག་གི་ཡིན་རེད་བ། རེད་བ། སྨོན་ལམ་ཡག་པོ་རྒྱག་གི་ཡིན་ཞེས་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། རེད། ཨ་ནི་སྐྱིད་པོ་ཡོང་བ་ཤོག་ཅེས་ཁོ་རང་གོ་འདི་རེད་ཤག་ལགས་སོ། ཨ་ནི་དེ་རིང་ང་དེ་ཨ་ནི་ཁོ་རང་དེ་ཡོང་ནས་ཨ་ནི་དགེ་བ་ཆུང་ཆུང་ཅིག་བསགས་ཡག་གི་བྱུང་བ་དེ་ཨ་ནི་ཅིག་བསྔོ་བ་སྨོན་ལམ་གཙོ་བོ་དེ་ཨ་ནི་ཅིག་སྦྱིན་པའི་བདག་པོ་ཨ་ནི་དེ་རིང་ཁོ་རང་ལ་ཡ་ཞལ་འདེབས་གནང་མཁན་ཚང་མ་གི་ནང་མི་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་དང་། ཨ་ནི་བསམ་དོན་མྱུར་དུ་འགྲུབ་པའི་གི་སྨོན་ལམ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་གཅིག་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་གཅིག་བོད་གཞིས་བྱེས་མཉམ་འཛོམས་མྱུར་ནས་མྱུར་དུ་ཡོང་བའི་སྨོན་འདུན་དང་། མཉམ་དུ་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་སྐྱེས་བུ་དམ་པ་ཚང་མ་ཡོངས་སུ་རྫོགས་པ་ཨ་ནི་གཅིག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་གཅིག་གི་སངས་རྒྱས་ཀྱི་བསྟན་པ་རྒྱས་གྱུར་ཅིག་ཞུ་ཡ་གཅིག་དང་། ཨ་ནི་དེ་རིང་དེ་བརྙན་ཐུང་ད་རུང་མཚམས་བཞག་གི་ལགས། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་ལ་ཡ་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གཅིག་གི་ཚང་མས་ཀྱི་གཟིགས་མོ་བ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས།